འདུ་ཁང་གི་སྒོ་ནང་ལ་ཡང་ཕེབས་པ་ནས་བཟུང་ཕེབས་པའི་ཐོག་མ་ནས་བཟུང་སྟེ་རྒྱ་གར་སྐད་དུ་ཤྲཱི་གུ་རུ་སམ་མ་ས་མ་ཧཱ་ཏནྟྲ་རཱ་ཛ་ན་མ་ཟེར་བྱས་ནས་ད་ལྟ་རྒྱུད་ཀྱི་རྩ་བ་གསུང་ཡག་དང་ཐུགས་ལ་ཟིན་ཡག་དང་། དེ་ནས་བཟུང་སྟེ་ཨ་ནི་ལ་ལ་གསང་འདུས་ཀྱི་གཙོ་བོ་གྱུར་པའི་ཨ་ནི་སྔགས་ཀྱི་ཆོ་ག་རྣམས་དང་དེ་བཞིན་ཨ་ནི་ཅིག་མ་རེད། དེའི་དོན་བསྟན་པའི་བསྐྱེད་རིམ་རྫོགས་རིམ་དེ་ག་ནང་བཞིན་ཨ་ནི་རྒྱུད་སྡེ་ཆེན་པོ་ལ་སོགས་པ་དེ་དག་ཨ་ནི་ལས་རིམ་བཞིན་གཟིགས་པའི་ཐོག་ནས་གང་ལྟར་ཉིན་མཚན་དུས་དྲུག་ཏུ་ཨ་ནི་པའི་རྒྱུད་ཀྱི་འཆད་ཉན་ལ་ཡང་མི་འདའ་བར་ཨ་ནི་བཞུགས་ཡོད་པ་དང་། དེ་ག་ནང་བཞིན་ཨ་ནི་ང་རང་ཚོ་ཚང་མ་དེའི་ནང་ལོགས་ལ་ཡང་དཔལ་ལྡན་བླ་མ་འདུས་སྡེ་གྲྭ་ཚང་དེ་ཡང་ཨ་ནི་སྐད་ཅིག་དྲུང་ཆེན་མེད་པའི་ཐོག་ནས་རང་ཉིད་ཞེ་སྡང་རྡོ་རྗེ་ཅིག་ག་འདུག་ཨ་ནི་པའི་སྐུ་བཞེངས་བཞིན་པ་ཡིན་པ་དང་། འོ་ད་འདི་ཚོ་ཚང་མ་གི་ལ་བརྟེན་ནས་ཨ་ནི་པའི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་དེའི་ནང་ལོགས་ལ་ཨ་ནི་པའི་གཅིག་རྒྱུད་ཀྱི་འཆད་ཉན་ང་གང་ལྟར་ཉིན་མཚན་དུ་གནང་དགོས་པ་དང་། ཨ་ནི་འགོ་ཐོག་མ་བཙུགས་པ་ནས་བཟུང་སྟེ་ཨ་ནི་རྒྱུད་ལས་རྒྱུད་པ་འོ་ད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་དུས་ལ་ཐོག་མར་གསུངས་པའི་གནས་སྐབས་ལ་ཡང་ཨ་ནི་དེའི་ཚེ་དེའི་དུས་ནས་བཞུགས་པའི་ཨ་ནི་འཁོར་བྱང་ཆུབ་སེམས་དཔའ་དང་ད་གང་དང་གང་ཡོད་པ་དེ་དག་ཐམས་ཅད་ཀྱིས་དེ་ནས་གང་དག་ རྒྱུད་གསོལ་བ་བཏབ་པ་ལ་རྒྱུད་གསོལ་བ་བཏབ་པའི་སྐབས་སུ་དེ་ནི་གང་ལྟར། ཨ་ནི་བས་ཅིག་ཕ་གི་སེང་གེ་ཆེན་པོ་རྒྱན་གྱིས་བསྟོད་པའི་ཨ་ནི་བས་ཅིག་ད་གང་ལྟར་ག་ཡིན་ན་མེད་ན་འདི་འདྲ་དང་དེ་ནས་ཕྱི་ཡི་མཆོད་པ་ནང་གི་མཆོད་པ་གསང་བའི་མཆོད་པ་དེ་ཁོ་ན་ཉིད་ཀྱི་མཆོད་པ་ལ་སོགས་པའི་ཨ་ནི་རྒྱུད་བཤད་དུ་གསོལ་བ་ནི། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་འོ་ད་དེ་ལྟ་བུའི་ཆོས་ཀྱི་གསུངས་པ་དེ་འོ་ད་དེ་གསུངས་པ་ཡིན་པ་རེད། དེ་ཡིན་ཙང་ཨ་ནི་ཧ་ཅང་གི་དེ་ནས་བའི་རྒྱུད་ཟེར་ཡ་དེ། རྩ་ཆེན་པོ་དང་དེ་འདྲ་ལ་བརྟེན་ནས་འོ་ད་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཚོ་ཡང་དེ་ད་ད་ལྟའི་གི་ཆ་ལ་ཡང་ཨ་ནི་བས་ཅིག་ད་ལྟའི་གི་དེ་ནི་རྒྱུད་འཆད་པ་པོ་རང་ཉིད་ལྟ་བུ་ལ་མཚོན་པ་ཡིན་ན་ཡང་དེ་ལྟ་བུའི་གི་དེ་ནི་བས་ཅིག་ག་རེ་ཟེར་བ་རེད། ཐོས་པ་བསམ་པ་སྒོམ་པ་ཨ་ནི་མེད་པ་ཡིན་པ་ཡིན་ན་ཡང་། ད་ཨ་ནི་མ་ནི་ཡ་གཅིག་ཡོང་། ཨ་ནི་གཅིག་གང་བྱེད་དགོས་པ་དེ་བྱེད་དུས་ཁྱོད་རང་མོ་ལོ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་ད་བསྡད་ནས་བསྡད་ཡ་འགྲིག་ནས་ད་དྲན་པོ་གཅིག་སླེབས་པ་ཡིན་ཙང་། ཨ་ནི་ད་གང་ལྟར་ལོ་གཉིས་གསུམ་གྱི་དུས་ཚོད་འདི་ལ་ཡང་ཨ་ནི་རང་གིས་ཤེས་ཀྱི་ཡོད་ཀྱང་རུང་མ་ཤེས་ཀྱང་རུང་གང་ལྟར། ཨ་ནི་ཅིག་སྔར་གྱི་དེ་ནས་པའི་རྒྱུད་འཛིན་པ་པོ་དེ་དག་གིས་ཨ་ནི་ལད་ཟློས་ཙམ་ཅིག་བྱས་པའི་ཐོག་ནས་རྣམ་པ་ཚོ་ལ་ཡང་ད་འདི་མ་ཅིག་ཨ་ནི་ཕུལ་ཡག་དང་ད་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གང་ལ་ཡང་ཨ་ནི་དེ་ལྟ་བུའི་དེ་ནས་པའི་ཅིག་མཁན་རིན་པོ་ཆེ་དང་དེ་དག་ཐམས་ཅད་ལ་ཨ་ནི་མཐོང་ཆེན་པོ་ཡོད་ཡག་དང་དེ་ག་ནང་བཞིན་གྱི་དེ་ནས་གཟིགས་སྣང་ཆེན་པོ་ཡོད་ཡག་ཨ་ནི་ཆོས་འདི་ལ་ཞེ་དྲག་གི་པའི་རིན་ཐང་ཆེན་པོ་ཡིན་པ་རྒྱུ་མཚན་དུ་བྱས་པ་དང་། དེ་ནས། ཨ་ནི་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་ང་རང་ཚོ་གི་དེ་ནི་གསུངས་པ་ནང་བཞིན། གང་ལྟར། ག་རེ་ཟེར་དགོས་རེད། སྔར་སྟོན་པའི་དེ་ནི་རྣམ་ཐར་དང་རྗེས་འཇུག་གདུལ་བྱ་གི་ཉམས་ལེན་བྱས་ནས་གསུངས་པ་ནང་བཞིན་བྱས་ནས། ད་ང་རང་ཚོ་གི་ཡང་ཨ་ནི་བོད་མཁན་པོ་ལ་ཡང་རྒྱུད་ཀྱི་སྒོ་ནས་ཞུ་རྒྱུ་རྡོ་རྗེ་ཕྲེང་བ་དང་དེ་ག་ནང་བཞིན་རྒྱུད་ཕྱི་མ་དང་རིགས་ལྔ་ལ་སོགས་པའི་ཚིག་བཟང་པོ་འདི་བྱས། ཨ་ནི་པའི་མཆོད་པ་ཕུལ་ཡག་བསྟོད་པ་འབུལ་ཡག་ཨ་ནི་ཡིད་ཀྱི་སྒོ་ནས་དེ་ནས་པའི་ལེགས་སོ་ཞུ་ཡག་དེ་ག་ནང་བཞིན་གྱི་ད་མ་འོངས་པ་ཡིན་པའི་ཨ་ནི་གསོལ་བ་གཅིག་ཡུན་རིང་པོ་ཡིན་པ་དང་ཨ་ནི་བརྟན་པར་བཞུགས་པའི་ཆོས་ཀྱི་རྡོ་རྗེ་དང་མ་འབྲལ་བར་བཞུགས་རོགས་ཅིག་ཅེས་ཨ་ནི་འདི་འདྲས་ཅིག་ཞུ་ཡག་དེ་ལྟ་བུའི་གི་དེ་ནས་ང་ཚོའི་གི་ཡང་དེ་ཚོ་མ་ཞུས་ཚར་བའི་འོག་ལ་ཨ་ནི་ད་གང་ལྟར་ཨ་ནི་ད་གང་ལྟར་ནི་སྒྲ་ཡི་བའི་མཐའ་ལ་རྒྱུད་ཇི་སྙེད་པ་དེ་ཚོ་མང་པོ་ཅིག་གྲུབ་པ་ཡིན་དང་། ཨ་ནི་ད་གང་ལྟར་གཏང་རག་གི་ཚུལ་དུ་དེ་ནི་གང་ལྟར་དུས་ད་ད་དེ་ནི་རང་གི་དུས་མཆོད་ལ་སོགས་པ་ད་དེ་ནས་བྱས་པའི་གི་ཕྱག་སྲོལ་བཟང་པོ་ཡོད་པ་ནང་བཞིན་བྱས་ནས་ཨ་ནི་དེ་ག་ནང་བཞིན་འབྲེལ་དབང་ཟེར་མཚན་བརྗོད་ཀྱི་འདུག་ཨ་ནི་ཕྱག་དཔེ་འདི་བྱེད་དགོས་བཞག་ཡ་ལ་སོགས་པ་ད་དེ་བྱས་ཀྱི་ཐོག་ནས་ཨ་ནི་སྲོལ་བཟང་པོ་ཡོད་པ་དེ་བྱས་དེ་ཨ་ནི་ད་ལྟ་ང་ཚོ་མ་ཉམས་པ་བྱས་ནས་བསྡད་དུ་ཡོད་པ་དང་ད་དེ་འདྲས་ཡོད་པ་ཡིན་ཙང་ཨ་ནི་ཆོས་ལ་ཡང་རིན་ཐང་དང་བྲལ་བའི་རིན་ཐང་གི་ཐོག་ནས་ཨ་ནི་ང་རང་ཚོ་གི་གནང་བ་དེ་བྱས་དེ་ཨ་ནི་བསོད་ནམས་དཔག་ཏུ་མེད་པ་རེད། ད་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་ང་ཚོས་ད་ཅིག་དེ་འདྲའི་ཅིག་ཞུ་ཡ་བྱས་རེད་བ། ད་ཁོ་ཅིག་ཞུ་དགོས་ཀྱི་ཡོད་ཙང་དེ་འདྲའི་ཅིག་མ་གཏོགས་དམིགས་བསལ་ག་ཡིན་དེ་ལ་ག་ཡིན་དམིགས་བསལ་ཞུ་ཡ་ཟེར་ག་ཡིན་མི་འདུག་ཞུ་ཡ་ཡིན། ད་ཡིན་ན་ཡང་ད་ད་རེས་ངས་སྐར་མ་གཉིས་གསུམ་ཅིག་འགོར་གྱི་རེད། གལ་ཆེན་པོ་གཅིག་གཉིས་ཞུ་ཡ་འདུག་སྤྱིར་བཏང་གི་འདི་ཞུས་པ་དང་མ་ཞུས་པ་བསམ་བློ་མང་པོ་བཏང་པ་ཡིན་ཏེ། ཨ་ནི་ཡིན་ན་ཡང་གཅིག་མ་ཞུས་ན་མ་འགྲིག་པ་འདྲ་ཆགས་སོང་། སྤྱིར་བཏང་གི་ད་ཁ་སང་འདི་བར་སྐབས་ཅིག་ལ་ཡང་ཡིན་པ་འདྲ་ད། ཨ་ནི་ང་རང་ཚོ་ད་ད་ལྟ་འོ་རེད། ད་ང་ཚོ་ད་རིང་འདི་བླ་མ་རྒྱུད་ཆོས་སོང་ཙང་ང་རང་ཚོ་ཚང་མས་ཀྱི་བླ་མ་བསྟེན་ཚར་ས་དང་སྤྱི་ཡོངས་ཀྱི་བླ་མ་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཚང་མ་ལ་ཡང་ང་ཚོ་གུས་ཞབས་ཞུ་དགོས་ཡ་འདི་རང་ཉིད་ཀྱི་བཤེས་གཉེན་བསྟེན་དང་སུ་མ་བསྟེན་ཀྱང་རུང་དེ་དག་ཐམས་ཅད་ལ་ཡང་ཨ་ནི་ང་ཚོའི་གི་གུས་ཞབས་བྱེད་དགོས་པ་དང་དེ་བྱེད་པ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་རེད་ལ། ང་རང་ཚོ་ཚང་མས་ཀྱི་ཐུགས་ཀྱི་དགོངས་པ་ནང་ལ་བཅང་དགོས་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་བྱས་ནས་ད་ཁ་སང་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུ་ཡག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཡི་སྙུང་ཁམས་བསྟན་ཏེ་བཞེས་པ་དང་དེ་འདྲ་ལ་བརྟེན་ནས་ཁ་སང་དེ་ནས་པའི་འཕྲལ་མ་ཉིད་དུ་ལྡི་ལི་ལ་ཆིབས་བསྒྱུར་བསྐྱངས་པ་དང་དེ་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡང་ཨ་ནི་གནས་ཆུང་ཆོས་སྐྱོང་ཆེན་མོ་གི་བཀའ་ལུང་དང་འབྲེལ་བའི་ཐོག་ནས། ཨ་ནི་གཅིག་སྒྲོལ་མ་འབུམ་ཐེར་ལ་སོགས་པ་དང་ད་དེ་ག་ནང་བཞིན་གདུགས་དཀར་དང་ད་གར་མང་པོ་ཞིག་ག་ར་ད་རིམ་པས་ཡོང་གི་རེད། དེ་འདྲ་ཡིན་ཙང་ཨེན་ཇི་ཨོའི་དུས་ལ་སོགས་པ་དེ་འདྲ་མང་པོ་ཅིག་བྱས་དགོས་འདུག་ཅེས་མྱུར་ཁྲིད་རེད་པ་རེད། དེ་འདྲ་ལ་བརྟེན་ནས་ཨ་ནི་ང་རང་ཚོ་ཡང་ན་མ་འཕྲལ་དུ་ཨ་ནི་རྒྱུད་སྟོད་ན་བསླབ་པ་ཞུ་ཤོག་ཅེས་ཁ་སང་གློ་བུར་ཐོལ་རྒྱག་གི་ཐོག་ནས་དྲུང་ཆེ་རྣམ་པ་ཚོ་གིས་ངས་དེ་གྲྭ་ཚང་ལ་ཡང་རེ་སྐུལ་གནང་ནས་ཁ་སང་ང་ཚོ་ཨོ་ད་དེ་རིང་ཞུས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཡིད་ཆེས་དེ་སྙུང་ཁམས་དེ་ཚོ་ཡག་པོ་དག་ཡག་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མཛད་འཕྲིན་བླ་ན་མེད་པ་ཡོང་ཡག་དང་། ཨ་ནི་དེའི་རྗེས་ལ་ད་ང་ཚོ་ཐུགས་སྨོན་སྐྱབས་འཇུག་ད་དེ་རེད། དེ་ནས་བར་ཚོགས་ཚོགས་ཀྱི་ཡོད་རེད། དམ་བཅའ་བཞག་འདུག་ག་རེ་ཡིན་པ་ཡིན་ན་ཡང་དེ་རྗེས་དེ་ཐུགས་སྨོན་སྐྱབས་འཇུག་ཡག་པོ་གནང་ཞུ་ཡག་གཅིག་རེད། ཨ་ནི་དེ་ནས་ཁ་སང་མགྲོན་ཁང་ལ་བཞུགས་ནང་ལོགས་ལ་ཨ་ནི་གཅིག་ཕ་གི་ཕར་བཅར་ནས། དགོས་དང་མ་དགོས་ཀྱི་ཨ་ནི་གཅིག་ཚོགས་འདུ་འདྲ་པོ་ཚོགས་ནས་ད་ལྟའི་ཆ་ལ་ད་ཕེབས་དགོས་ས་མ་རེད་ཟེར་བྱས་ནས་ཡོང་པ་རེད་ཟེར་ཏེ་ཁ་ཐུག་འདི་འདྲ་གསུང་གི་འདུག་ད་ཡིན་གང་ཡིན་ན་མེད་ན་ད་ང་རང་ཚོ་ཚང་མས་ཐུགས་སྨོན་ཡག་པོ་གནང་རོགས་གནང་ཟེར་བྱས་ཞུ་ཡ་གཅིག་རེད། ཨ་ནི་དེ་ག་ནང་བཞིན་ང་རང་ཚོ་ཁྲི་རིན་པོ་ཆེ་མཆོག་དང་ཤཱཀྱ་ལུགས་ཆོས་རྗེ་རྣམ་པ་ཚོ་ཚང་མ་ནི་སྐུ་ཚེ་ཞབས་པད་བརྟན་ཡག་དང་དམིགས་བསལ་གྱི་ད་ལྟ་ག་རེ་ད་ང་རང་ཚོ་ད་གྲྭ་ཚང་དང་འབྲེལ་ཡ་ཡོད་པའི་ཤར་པ་ཆོས་རྗེ་རིན་པོ་ཆེ་ཨ་ནི་ཡང་ཨ་ནི་ད་ལྟ་སྐུ་ཡི་སྨན་སྐྱོང་ལ་སོགས་པ་འདི་ཚོ་ཨ་ནི། ཐུགས་སྨོན་སྐྱབས་འཇུག་གནང་ཡ་གནང་རོགས་གནང་ཞེས་ཞུ་ཡ་གཅིག་ཡིན། ད་ད་རིང་ང་ཚོས་བླ་མ་མཆོད་པ་དང་འབྲེལ་བའི་ཐོག་ནས་ཞུ་དགོས་ཀྱི་ཡོད་པ་ཡིན་ཙང་ཞུ་དགོས་དང་མ་དགོས་བསམ་བློ་བཏང་པའི་ཐོག་ནས་ད་ཁ་སང་ཁ་ཉིན་ང་རང་ཚོ་གྲྭ་ཚང་ནང་ལོགས་ལ་ཡང་རེད། དེ་དང་དེ་བཞིན་ཕྱི་ལོགས་ནས་ཡང་རེད། ཨ་ནི་ང་རང་ཚོ་གྲྭ་ཚང་ལ་ཡང་ཅིག་ཞེན་ཁོག་ཡོད་པའི་རྣམ་པ་འདྲ་པོ་བསྟན་བསྡད་མཁན་གྱི་ཕྱི་ལོགས་ཀྱི་མི་དེ་འདྲ་ཡིན་པ་ཡིན་ན་ཡང་རེད། མང་པོ་ཅིག་ཨ་ནི་ད་ལྟ་ཁ་སང་འདི་པ་བྱས་ལ་ཡ་ད་ག་ད་ངའི་གཞུང་ཁ་སང་གཞི་ནས་དོ་སྣང་བྱེད་པའི་སྐབས་ལ། ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་ཟམ་གདོང་རིན་པོ་ཆེ་ལ་ཡ་སྐྱོན་བརྗོད་ཅིག་ཞུས་འདྲ་ཞུས་ཡོད་རེད་ཟེར་གསུངས་འདུག་སྐྱོན་བརྗོད་འདི་ལ་བརྟེན་ནས་གྲྭ་ཚང་རིན་པོ་ཆེ་གིས་དེའི་ཐོག་ལ་ཡ་ཕྱག་བྲིས་ཤིག་དགོས་ཀྱི་རེད་ཟེར་ནས་མང་པོ་གསུང་གི་འདུག་མང་པོ་གསུངས་སོང་། ང་ལ་ཡང་ད་མིང་མེད་པའི་ཡི་གེ་མང་པོ་སླེབས་ཀྱི་འདུག་ད་མིང་མེད་པའི་ཡི་གེ་འདི་ཚོ་དེ་རིང་སང་ཉིན་བདག་སྤྲོད་ཡོད་མ་རེད། ཡིན་ན་ཡང་མིང་ཡོད་པའི་ཡི་གེ་ཡང་སླེབས་ཀྱི་འདུག་ལ། དེ་ག་ནང་བཞིན་ང་རང་ཚོ་གྲྭ་ཚང་གི་ནང་ལོགས་ལ་ཡང་ཨ་ནི་ག་ད་དེ་བ་ཅིག་ཕྱག་མཛོད་ཁང་རེ་ཚང་མ་ལ་ཡང་ཅིག་གནང་དགོས་ཟེར་ཟེར་མཁན་བྱུང་ཤག་དེ་དག་དེ་ཚོ་ཚང་མ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཞེ་དྲག་གིས་དེ་ནས་བོད་གངས་ཅན་གྱི་ད་ང་རང་ཚོ་འདི་ནས་ཡང་མཐོང་ཆོས་ནས་ལོ་20་30་དེའི་ནང་ལོགས་ལ་ཡང་ཧ་ཅང་གི་བྱས་རྗེས་ཆེན་པོ་ཡིན་པ་དང་། འདིའི་ནང་ལོགས་ལ་ཡང་ཞེ་དྲག་གི་དེ་ནས་པའི་ཕྱག་ལས་གྲུབ་ཨ་ནི་པའི་དངོས་སུ་གྲུབ་འབྲས་ཐོན་ཡོད་པ་མང་པོ་བྱུང་ཡོད་རེད། དེ་ག་ནང་བཞིན་རིན་པོ་ཆེ་གི་ཕྱག་ལས་གནང་བའི་དཀའ་ངལ་བྱུང་ལ་ཡང་ང་རང་ཚོ་མཐོང་ཆོས་ལ་ཡོད་པ་དེ་ཐམས་ཅད་འདི་ན་ཡོད་བསྡད་པ་ད་ང་ཚོ་སྔོན་མ་རྙིང་པ་བཤད་དགོས་ཡ་ཡོད་མ་རེད། ག་ཚོད་ག་ཚོད་ཀྱི་རྙོག་དྲ་བྱུང་ཡོད་རེད། ཚོགས་གཙོ་བྱེད་དུས་ག་འདྲའི་དཀའ་ངལ་བྱུང་ཡོད་རེད། ད་དེ་ཚོ་ཐམས་ཅད་པའི་རྒྱལ་བ་རིན་པོ་ཆེའི་མདུན་ལ་ལངས་ནས། གསུངས་ནས། ཨ་ནི་པའི་བླ་མ་ལ་ཡང་ཁ་བཏང་དགོས་ཀྱི་མི་འདུག་སློབ་མ་ལ་ཡང་ཁ་བཏང་དགོས་ཀྱི་མི་འདུག་གང་དོན་དག་ཏུ་གསུངས་ནས་དཀའ་ལས་བརྒྱབ་ནས་ཕེབས་ཡོད་རེད། དེ་ང་རང་ཚང་མ་ཧ་གོ་གོ་བ་རེད་བ། དེ་ལ་བརྟེན་ནས་རིན་པོ་ཆེ་ལ་ཨ་ནི་པའི་ཅིག་ག་རེ་ཟེར་བ་རེད། ད་སྐྱོན་བརྗོད་ཞུ་མཁན་ལ་དུས་ཚོད་ཞིབ་པོ་བྱུང་ཡོད་རེད། ད་འདི་ཁོ་སྤྱི་བཏང་བྱུང་གི་ཡོད་རེད་ལ། མི་ལས་ཀ་ལས་ན་སྐྱོན་བརྗོད་ཡོང་ཡ་དེ་ཆོས་ཉིད་རེད། ཡག་པོ་བྱུང་འདུག་ཟེར་མཁན་གཅིག་དང་སྡུག་པོ་འདུག་ཟེར་ཡ་དེ་ཆོས་ཉིད་རེད། འདི་ཞིབ་པོ་ཅིག་ང་ཚོ་འདི་ལ་ཡ་ཚོར་བ་རྣོ་པོ་ལེན་ནས་ལམ་སང་ལམ་སང་ཁ་གཏད་རྒྱག་དགོས་ཡ་དང་འདི་ད་ཡོད་མ་རེད་བསམ་གྱི་འདུག་གཅིག་བྱས། ད་དེ་ནས་གཉིས་པ་དེ་ལ་ཡ། ང་རང་ཚོ་གྲྭ་ཚང་རང་གི་ངོས་ནས་འདི་འདྲའི་གལ་སྲིད་ཅིག་ཕུལ་བ་ཡིན་པ་ཡིན་ན་ཡང་། རིན་པོ་ཆེ་ཐུགས་མཉེས་པོ་གང་ཡང་ཡོང་གི་མ་རེད། འདི་ངས་ཐག་བཅད། རྣམ་པ་ཚོ་ཡང་མཁྱེན་གྱི་རེད། འདི་བྱས་ཙང་དགོས་མེད་ཀྱི་འདི་ཡག་ཅིག་རྙོག་དྲ་ཡོང་གི་འདུག་བསམ་དེ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་བསམ་བྱུང་། ཡིན་ན་ཡང་ད་དེ་ནས་ཁ་སང་དེ་འདྲས་བྱས་ནས་གོ་ཡོང་དུས་སྒང་ལ་ཨ་ནི་ངས་དམིགས་བསལ་གྱི་ཐོག་ནས་འདི་གཅིག་ཉན་པ་ཡིན། བལྟས་པ་ཡིན། ཞེས་ཁ་སང་ང་རང་ཡར་མར་སྨན་ཁང་དང་དེ་པ་ལ་བྱས་ནས་འདི་ཚོ་གཅིག་ཉན་ལོང་དང་ལྟ་ལོང་ག་ཡེ་བྱུང་མ་སོང་། ཡིན་ན་ཡང་ཨ་ནི་ཁོས་ཅིག་ག་རེ་ཟེར་རེད། སྤྱི་ཚོགས་དཀྲུག་མཁན་ཡིན་པ་དང་། མ་འོངས་པ་ཡང་བཀའ་སློབ་གནང་མ་གནང་རོགས་ཞེས་ཡ་འདྲ་པོ་དང་། ད་དེ་འདྲའི་གི་ཨ་ནི་པའི་གནས་སྟངས་མང་པོ་ཅིག་ཞུས་ཤག་དེ་འདྲ་ཡིན་པ་ཡིན་ཙང་ད་འདི་ངས་བལྟས་ཚེ་ཡག་པོ་བྱས་མ་སོང་། དེ་འདྲ་ཡིན་པ་ཡིན་ཙང་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་ཐོག་ནས་དཀའ་ལས་སྐྱོན་གྱི་ཡོད་པ་ཡིན་ཙང་། སྣང་བ་འགྲོ་བ་དང་སྣང་བ་མ་འགྲོ་བ་ཡོང་གི་ཡོད་པ་འདི་ང་ཚོའི་སེམས་ལ་བཞག་ཐུབ་པ་གཅིག་བྱས། དང་པོ་དེ། དེ་ནས་ད་བདེན་པ་ལ་བདེན་པ་མཐར་གསལ་འགྲོ་གི་རེད། གཉིས་པ་དེ་འདི་རེད། དེ་ནས་ང་རང་ཚོའི་ད་ལྟའི་ཆ་ལ་ང་རང་ཚོ་རྒྱུད་སྟོད་གྲྭ་ཚང་འདིའི་ནང་ལོགས་ལ་དགེ་བཤེས་ནང་ནས་ཡིན་ན་རེད། དེ་ནས་གྲྭ་པ་དཀྱུས་མ་ནང་ནས་ཡིན་ན་རེད། ད་ནི་སུ་དང་སུ་ཡིན་པ་ཡིན་ན་དེ་འདྲའི་གི་ཐོག་ལ་རྐྱབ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 ་བཤད་དེ་ངས་ནི་ད་ལྟ་བར་དུ་མཇལ་ཡ་མ་སོང་ལ། མི་ཚོ་གིས་ཡོད་རེད་ཟེར་གང་ཡང་གོ་ཡག་མི་འདུག་བར་དུ་ཧ་ཅང་གི་ཡག་པོ་ཞེ་དྲག་རེད་མ་གཏོགས་འདི་འདྲའི་གྲྭ་ཚོ་གཅིག་བཤད་མེད་ན་ནང་མི་མཐུན་པ། ཨ་ནི་སེམས་མི་མཐུན་པ་ཆགས་ཀྱི་རེད། དེ་འདྲ་ཡིན་ན་འདི་ཚོ་བཤད་ཡག་ཡོད་མ་རེད། ནང་ལོགས་ལ་གང་བཤད་པ་མ་རེད། བཤད་རྒྱུ་ཡོད་མ་རེད། བར་པོ་རེད། འདི་བཤད་ཆོག་ཡོད་མ་རེད། འདི་གཅིག་རེད། ད་དེ་འདྲ་ཡིན་པ་ཡིན་ཙང་ད་ཚོར་བ་རྣོ་པོ་གི་ཐོག་ནས་ང་ཚོ་ཚང་མ་གི་འདིའི་ཐོག་ལ་ཡང་སེམས་འཚབ་བྱུང་ཡོད་རེད། སེམས་ལ་གནོད་ཀྱི་ཡོད་རེད། ཡིན་ན་ཡང་། བཤད་ནས་སྤྱི་ཚོགས་ལ་ཁ་རྡུང་འཕེན་ས་རེད་པས། ཡང་ཡང་བསྐྱར་ཡང་ཅིག་བཤད་རེས་ཅིག་བཤད་རེས་བྱས་ན་དེ་རིང་སང་ཉིན་མི་དེ་ཚོ་ལ་ག་རེ་ཟེར་དགོས་རེད། ངོ་ཚ་མི་འདུག་ཁྲེལ་ངོ་ཚ་ཁྲེལ་ཡོད་ད་ཟེར་ཡ་ད་ཕལ་ཆེར་ཕལ་ཆེར་མེད་པ་འདྲ་བོ་ཅིག་ཆགས་སོང་། དམངས་གཙོ་དེ་དཔེ་འབར་འབུར་ཞེ་པོ་ཅིག་ཆགས་ཚར་བ་དེ་འདྲ་ཡིན་པ་ཡིན་ཙང་། ད་ལྟ་ཡ་གི་གང་ཁོ་རང་ཚོས་བཤད་པ་བཤད་པ་དེ་ཚོ་ལ་ང་ཚོ་ཇུས་གཏོགས་གང་ཡང་ཡོད་མ་རེད། རེད་བ། སུ་སུ་ཅིག་ད་ག་རེ་འགྲོ་གི་ཡོད་ན་ཅིག་ཡོད་ཀྱི་ད་ཁྲིམས་ལྟར་འགྲོ་སྟངས་འདྲ་ཅིག་འདི་ཁོ་རང་ཚོ་ཤེས་པ་འདི་ང་ཚོ་ལ་ཇུས་གཏོགས་མི་འདུག་ཡིན་ན་ཡང་ད་ད་རིང་རིན་པོ་ཆེ་འདིར་ཞུས་པ་ཟེར་ཏེ་གྲྭ་པ་ཚང་མས་ཀྱི་ཚབ་ཞུས་པའི་ཐོག་ནས་ད་ང་ཚོ་གྲྭ་ཚང་རང་གི་དངོས་སུ་འདོན་མ་དགོས་པ་བྱས། ད་ད་ལྟ་ང་མཁན་པོའི་མིང་ཡོད་ཙང་ང་ལ་ཅིག་མང་པོ་ཞིག་བཏང་ཅིག་དེ་འདྲ་ཡིན་ཙང་མཁན་པོ་རང་གི་ངོས་ནས་ད་གང་ལྟར་འདི་ལ་སྐྱོན་བརྗོད་ཀྱི་ཡོད་ན་འདྲ། འདི་ལ་ཨ་ནི་ཡག་པོ་ཡོང་གི་ཡོད་ན་འདྲ། ག་རེ་ཡིན་ན་ད་ངས་འགན་འཁུར་ཡ་བྱས་ནས་གང་ལྟར་རིན་པོ་ཆེ་ལ་འདི་ལྟར་བཤད་པ་འདི་ཡག་པོ་རེད་པས་ཟེར་ན་ཡག་པོ་མ་རེད། འདི་གཅིག་བྱས། དེ་ཡང་སྤྱི་ཚོགས་དཀྲུག་ངེས་རེད་ཟེར་ཚིག་འདི་ཞེ་དྲག་སྡུག་ཅག་རེད། འདི་ཡང་ཡག་པོ་མ་རེད། དེ་ནས་མ་འོངས་པ་བཀའ་སློབ་མ་གནང་རོགས་གྱིས་ཟེར་འདི་ཧམ་པ་ཆེ་དྲགས་རེད། འདི་རིན་པོ་ཆེ་གི་རང་དབང་འདི་རིན་པོ་ཆེ་ལ་ཡོད་རེད་མ་གཏོགས་ཅིག་སུ་གཅིག་ལ་ཡོད་མ་རེད། འདི་ཡིན་ཙང་མ་འོངས་པ་རིན་པོ་ཆེ་བཀའ་སློབ་གནང་ན་ཡང་འདི་ག་རེད། མ་གནང་ན་ཡང་འདི་ག་རེད། འདི་ང་ཚོ་སྤྱི་བཏང་ལ་ཡོད་མ་རེད། རེད་བ། མི་སུ་ཡིན་ན་སོ་སོ་ལ་ག་ཚད་གནོད་ཀྱི་འདུག་ཕར་ཕྱོགས་ལ་ཚོར་བ་ཡོད་རེད་བ། གནོད་ཀྱི་རེད་བ། འདི་མིག་ཏུ་བཏང་མཐོང་གི་རེད་བ། ཚིག་ཡག་སྡུག་ཅིག་རེད་མ་གཏོགས་ཅིག་གང་ལྟར་འདི་མིག་གིས་མཐོང་གི་རེད་ཚང་མས་ཀྱི། འདིར་ཚོར་བ་མེད་པ་མ་རེད། ཡིན་ན་ཡང་ད་དེ་འདྲའི་ཟིང་ཟིང་མང་པོ་ཞིག་བྱས་ན་སྤྱི་ཚོགས་འཁྲུག་གི་འདུག་བསམ། ཨ་ནི་ཅིག་དེ་འདྲའི་བཞག་བཞག་པ་རེད་མ་གཏོགས་ཅིག་དེ་འདྲའི་ཡིན་ཙང་ད་ང་རང་ཚོ་ཕ་གི་ནང་ལོགས་ལ་ཆོས་བརྒྱུད་ཡང་ག་རེ་ཆོས་བརྒྱུད་བཞི་དང་གཡུང་དྲུང་བོན་དང་བཅས་པའི་མི་ཡོད་རེད། ལྷ་ཁང་མེ་ཡིས་ཚིག་ན་འཛོམས་ཤིག་ཤིག་གཏོར་མ་ཁྱི་ཡིས་ཁྱེར་ན་འཛོམས་ཤིག་ཤིག་ཟེར་ཡ་དེ་ཚང་མ་ཆགས་འདུག་དེ་འདི་ནས་ད་ཞེ་པོ་ཞེ་པོ་གི་ང་ཚོའི་འདི་ནས་ཆོས་ལོག་ནས་བཤད་ནས་གང་ཡང་ཕན་ཐོགས་ཡོད་མ་རེད། དེ་འདྲ་ཡིན་ཙང་སོ་སོ་སོ་ཁ་དེ་བདག་པོ་རྒྱབ། ཨ་ནི་སོ་སོའི་ལག་པ་ལ་ཡོད་པ་དེ་མ་འོངས་པ་སོ་སོ་གིས་བྱས་དེ་གཅིག་བྱས། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་མ་འོངས་པ་དེ་འདྲའི་ཁོ་རང་ཚོ་གསུང་དེ་ངས་དེ་ཚོ་དེ་འདྲའི་གསུང་མི་དགོས་ན་ཡག་པོ་རེད་བསམ་གྱི་འདུག་རེད་བ། གཅིག་བྱས་ན་དེ་འདྲའི་བཤད་ཞིག་ཟེར་ན་ང་ཚོ་ལ་ཡང་གཅིག་བཤད་མདོག་ཁ་པོ་རེད། དེ་གནད་འགག་གང་ཡང་ཡོད་མ་རེད། རེད་བ། དེ་མ་གསུངས་ན་ཡག་པོ་ཡོད་རེད། དེ་མི་གིས་ང་ཚོས་དེ་མཐུན་པ་བཟོ་དགོས་རེད་མ་གཏོགས་ཅིག་མི་མཐུན་པ་ཡག་བཟོས་ནས་ག་རེ་བྱེད་དགོས་ཕན་ཐོགས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ད་རིང་ངེད་ཀྱིས་ཨ་ནི་སྐྱབས་གནས་འདུས་པ་རྒྱ་མཚོའི་གི་སྤྱན་སྔ་ལ་དེ་ཚོ་ཞུས་པ་དེ་ཐུགས་འགྲོ་བ་ཡོད་ཀྱི་རེད། མ་འགྲོ་བ་ཡོད་ཀྱི་རེད། ཡིན་ན་ཡང་དེ་འདྲའི་གི་ཕྱི་ལོགས་ནས་རེད་མང་པོ་ཅིག་གིས་དེ་འདྲ་སླེབས་པ་ཡིན་ཙང་ཨ་ནི་ངས་དེའི་ཐོག་ནས་མར་ཅིག་ཞུས་བཞག་པ་ཡིན་ན་ཨ་ནི་གྲྭ་པ་ཚང་མས་གི་ཨ་ནི་ཚོར་བ་དེ་ལ་ཅིག་ཕན་གྱི་རེད་བསམ་ནས་དེ་ངས་དེ་རིང་མར་ཅིག་ཞུས་བཞག་པ་ཡིན། ཨ་ནི་དེ་ནས་ཕར་ཕྱི་ལོགས་ལ་ཕར་ཡང་དེ་སྐད་ཆ་གཏམ་གོ་བའི་གནས་མེད་པ་རེད། འགྲོ་བཞག་པ་རེད་པ། ཨ་ནི་ང་ཚོ་གྲྭ་ཚང་གི་ཨ་ནི་ཅིག་མགོ་གི་དེ་ངས་ཚོ་ཅིག་བྱེད་ཀྱི་མི་འདུག་མདོག་མདོག་བྱས་པ་ད་ཁོ་དེ་རིང་སང་ཉིན་བྱེད་ཀྱི་མི་འདུག་ཟེར་ཡ་དེ་ལ་ད་བསམ་བློ་ཁོ་ཕུགས་ལ་ཀུན་སློང་དང་འདྲ་མི་འདྲ་མང་པོ་ཡོད་ཀྱི་རེད། ཡིན་ག་རེ་ཡིན་ན་མ་ན་ང་རང་ཚོ་དེ་ཡག་པ་ཕྱོགས་ལ་བསམ་བློ་བཏང་། ཨ་ནི་དེ་བྱས་ནས་ཨ་ད་ང་རེ་དེ་ཅིག་ཞུས་ན་བསམ་བྱུང་། དེ་འདྲ་ཡིན་པ་ཡིན་ཙང་ད་དེའི་ཐོག་ནས་དག་པ་ཅིག་གནང་རོགས་གནང་ཞེས་ཞུ་ཡ་གཅིག་ཡིན། དེ་འདྲ་ཡིན་ཙང་ད་ངས་ད་རེས་ཞུས་པ་དེ་གིས་ཡང་བླ་མ་རིན་པོ་ཆེ་དེ་ཚོ་གསན་པ་ཡིན་ན། ཐུགས་ཁྲོ་ཐུགས་ཁྲོ་ད་ལྟའི་ནག་ཁུང་རེད། ཡིན་ན་ཡང་ད་མིང་ཅིག་བཏགས་བཞག་པ་དང་ང་ལ་མང་པོ་ཞིག་བཤད་པ་ཡིན་ཙང་དེའི་ཐོག་ནས་ངས་མར་ཅིག་ཞུས། ཨ་ནི་ད་རེས་ཡག་སྡུག་གང་བྱུང་བ་དེ་ངས་འགན་ལེན་ཡ་བྱས། ཨ་ནི་གང་ལྟར་གྲྭ་པ་ཚོ་གི་འདི་ནང་ལ་ཚོར་བ་གང་ཡོད་པ་དེ་ཨ་ནི་ཡག་པོ་ཡོང་ཡ་གི་རེ་དང་སྨོན་འདུན་ཅིག་ཞུ་གི་ཡོད། ཨ་ནི་གང་ལྟར་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་པ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གསུངས་པ་ནང་བཞིན་ཕྱག་ལས་གནང་གི་ཡོད་རེད། དགུང་ལོ་ཞེ་དྲག་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་ཡག་པོ་སྒྲུབ་ཡག་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་མི་རིང་བར་ཨ་ནི་དཔེ་གང་ལྟར་སྐུ་ཡི་སྙུང་གཞི་དེ་ཚོ་ཚང་མ་ཡག་པོ་དྲག་ཡག་གི་ཐུགས་སྨོན་གནང་གི་ཐུགས་སྨོན་གཙོ་བོ་གནང་རོགས་གནང་ཞེས་ཨ་ནི་ཞུ་ཡག་ཡིན། ཐུགས་རྗེ་གནང་།